ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་དུ་དགའ་བསུ་ཞུ་ཡོད། དེ་རིང་ལེ་ཚན་གྱི་སྐུ་མགྲོན་དེ་དགེ་སློང་མ་དཔའ་མོ་ཡིན། ཁོང་གདན་འདྲེན་ཞུས་ཡོད། དགེ་སློང་མ་དཔའ་མོ་སྐོར་ལ་ཞུ་ཡ་ཡིན། ད་དགེ་སློང་མ་དཔའ་མོ་ཟེར་དུས་ག་ལ་དཔེ་ཡོངས་གྲགས་ཆེན་པོ་རེད་བ། བོད་པའི་སྤྱི་ཚོགས་རེད། ཧི་མ་ལ་ཡའི་རི་རྒྱུད་རེད། འབྲུག་བལ་ཡུལ། ལ་དྭགས། ཤར་པ། ད་ག་བ་ལ་ཡིན་པ་ཡིན་ནའི་དེ་དགེ་སློང་མ་དཔའ་མོ་གི་མཚན་འདི་དཔེ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཅིག་སྨྱུང་གནས་ཀྱི་སྲོལ་གཏོད་པ་པོ་ཡིན་པའི་ཆ་ནས་དཔེ་མཚན་སྙན་གྲགས་ཆེན་པོ་རེད་བ། རང་ཡིན་པ་ཡིན་ན་ད་ལྟ་བར་དུ་སྨྱུང་གནས་ཚར་གསུམ་མ་གཏོགས་བསྡད་མ་མྱོང་། དང་པོ་དེ་དུས་ག་ལ་ངེད་ཀྱི་སྨྱུང་གནས་ཀྱི་སྲོལ་གཏོད་པ་པོ་དེ་བུ་མོ་ཅིག་ཡིན་པ། འདི་ག་ལ་དགེ་སློང་མ་དཔའ་མོ་ཞུ་བ་དེ་ཡིན་པ་ངས་རྩ་བ་ཉིད་ནས་ཧ་གོ་མེད། ཕྱིས་སུ་ཧ་གོ་དུས་ག་ལ་ང་དཔེ་སེམས་པའི་ནང་ལོགས་ལ་མཚར་སྣང་རུ་བྱུང་སོང་ར། ཨ་ལས་ད་དེ་དགེ་སློང་མ་དེ་ག་འདྲ་རེད་ཅེ་ན། ལོ་རྒྱུས་དེ་ག་འདྲ་རེད་ཅེ་ན། སེམས་པ་ནང་ལོགས་ལ་ཨེ་འདྲ་རུ་ཤར་སོང་ར། ཨ་ནི་བིག་ཞིག་ངས་ལོ་རྒྱུས་བིག་ཞིག་གོ་མྱོང་ར། སྔ་མ་དགེ་སློང་མ་དཔའ་མོ་ཞུ་བ་དེ་གི་ལུས་ལ་མཛེ་ནད་ཕོག་ནས། ཨ་ནི་མོ་གི་དཔེ་ད་སྡིག་སྦྱོང་བྱས། སྡིག་སྦྱོང་ཤུགས་ཆེན་པོ་བྱས་ནས། ཨ་ནི་ཕྱིས་སུ་མོ་གི་སྨྱུང་གནས་དང་ཉེ་གནས་ཞུགས་ནས། ཉེ་གནས་སྨྱུང་གནས་ཞུགས་ནས། ཨ་ནི་ག་ལེ་ག་ལེ་དུ་སྨྱུང་གནས་ཀྱི་སྲོལ་འདི་བཏོད་པ་རེད། འགོ་བཙུགས་པ་རེད་ཞེས་ང་གོ་སོང་ར། ཡིན་ནའི་རྣམ་ཐར་ཞིབ་ཚགས་བྱས་ནས་ང་ད་ལོ་མ་གཏོགས་ཀློག་ཡ་མ་བྱུང་། ཨ་ནི་དངོས་གནས་བྱས་པ་ཡིན་ན་ངེད་ཀྱི་དགེ་སློང་མ་དཔའ་མོ་གི་རི་མོ་དེ་མེ་ལ་བཞག་འདུག་ས་ག་ཟླ་བ་གི་སྐབས་ཐོག་ལ་བཞག་ངས་ས་ག་ཟླ་བ་སྐབས་ལ་བཤད་དགོས་བསམས། ཁ་ཅིག་ན་ན་དེ་ས་ག་ཟླ་བ་སྐབས་ལ་མི་མང་པོ་ཞིག་སྨྱུང་གནས་ཞུགས་དགོས་རེད་བ། དེ་དུས་ག་ལ་བཤད་རྩིས་བྱས་པ་ཡིན་ཏེ། ཡིག་ཆ་དེ་ཚོ་རག་ཡ་ལ་ཏིས་དཀའ་ལས་འཕྲད་སོང་ར། དགེ་སློང་མ་དཔའ་མོ་གི་ལོ་རྒྱུས་ཡིག་ཆ་རག་ཡ་ལ་དཀའ་ལས་འཕྲད། ཡིག་ཆ་གང་རག་པོ་དེ་ང་རང་དེ་ལོ་རྩ་བ་ཉིད་ནས་ཚིམ་མ་སོང་ར། ཏག་ཏག་ཅིག་རག་མ་སོང་། འདོད་པ་མ་ཚིམ། ཡང་དྲ་ཐོག་ནས་ཅིག་རྩོམ་ཤོག་འདྲ་བོ་དང་དཔྱད་པ་བྱེད་རྒྱུ་དེ་འདྲ་ཀློག་ཨེ་འདྲ་ཅིག་དང་ལྷག་སོང་། ད་ལྟ་ཡང་ང་ཡིག་ཆ་གཙོ་བོ་དེ་ང་ད་ལྟ་བར་དུ་རག་མ་སོང་། དེ་གི་ད་ལྟ་ངེད་ཀྱི་དཔེ་ཆ་ཚང་བ་བྱས་ནས་ངས་ཤེས་ཐུབ་མ་རེད་དེ། ཡིན་ནའི་གང་ཡོད་པ་དེ་ངས་དེའི་གཞི་བཟུང་གི་ཏིས་ཤེས། ཨ་ནི་ཡང་ཕྱིས་སུ་ཡིག་ཆ་རག་དུས་ག་ལ་ངེད་ཀྱི་ཡང་བསྐྱར་ཚན་པ་གཉིས་པ་དུ་བཟོ་དགོས་མེད་འགྲོ་འགྲོ་དྲན་བསྡད་ཡོད། དང་པོ་ད་རྣམ་པ་ཚོ་ལ་དགེ་སློང་མ་དཔའ་མོ་གི་རྣམ་ཐར་གཞི་བཞག་ས་གི་ཡིག་ཆ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ཕྱི་རྒྱལ་གྱི་དགེ་སློང་མ་དཔའ་མོ་གི་སྐོར་ལ་དཔྱད་ཞིབ་བྱེད་མཁན་ཉམས་ཞིབ་བྱེད་མཁན་གྱི་མི་ཕལ་ཆེ་བས་ཀྱི་ཡིག་ཆ་ཁག་གསུམ་བཞག་ཡོད་འདུག་ར། ད་ལོ་རྒྱུས་ཀྱི་ཆ་ནས། གཉིས་དེ་དཔེ་དུས་རབས་14་དང་15འི་ནང་ལོགས་ལ་བྲིས་རྒྱུ་རེད། གཅིག་དེ། འབྱོར་ལྡན་བླ་མ་བསོད་ནམས་བཟང་པོ་གི་སྨྱུང་གནས་ལོ་རྒྱུས་ཀྱི་རྣམ་ཐར་ནང་ལོགས་ལ་དགེ་སློང་དཔའ་མོ་གི་རྣམ་ཐར་གཅིག་གསལ་གྱི་ཡོད་རེད། གཉིས་པ་དེ་ཡང་དེ་གི་ཏོག་ཕྱིས་སུ་རྙིང་མའི་སློབ་དཔོན་འོད་དཔལ་རྡོ་རྗེ་གིས་བྲིས་པའི་དགེ་སློང་མ་དཔའ་མོ་གི་རྣམ་ཐར་གཅིག་རག་པ་རེད། དེ་ཚོ་རྙིང་ཤོས་རེད། དེ་ཚོ་གཉིས་ཀྱི། ཨ་ནི་གཅིག་དེ་ཉེ་ཆར་གཅིག་ཏོ་ད་ཉེ་ཆར་ལབ་དགོས་རེད་བ། 1953གྱི་ལོ་ལ་ཀ་ལིམ་པོང་ལ་ཡ་པར་སྐྲུན་བྱས་པའི་འབྲུག་པ་བླ་མ་བཀྲ་ཤིས་རབ་བརྟན་གྱིས་བྲིས་པའི་དགེ་སློང་མ་དཔའ་མོ་གི་རྣམ་ཐར་ཆགས་པ་དེ་ད་ག་ཞུ་རེད། ད་ལོ་ལ་ནོར་འཁྲུལ་མང་པོ་ཞེ་ཅིག་ཤོར་འདུག་དཔེ་ཆ་བཞག་ན་ད་ལྟ་དགེ་སློང་མ་དཔའ་མོ་ཆུང་དུས་ཀྱི་མཚན་ལ་ལཀྵྨི་ཀ་ར་རེད་བ། དཔལ་མོ་ཟེར་དུས་ག་ལ་ལཀྵྨི་རེད་བ། ལཀྵྨི། འབྲུག་པ་བླ་མ་དེ་གི་དེ་ཅིག་སཾསྐྲྀཏ་གི་མིང་དེ་བོད་སྐད་བཟོས་བྱས་ཅོ། ལེགས་མིན་དཀར་ལྗང་འགྲོ། ལ་འགྲེང་བུ་ལེ་ཁ་ཟེར་ལེགས། ཟླ་བ་ཀ་ར་དཀར། ཨ་ནི་བ་ཡ་བཏགས་བྱ་ང་བྱང་ས་བ་བཏགས་སྦ་བཏགས་སྦྱང་ཅིག་བྲིས་འདུག་ཨ། དེ་ཡིན་དུས་ག་ལ་དེང་དུས་དྲ་ཐོག་ལ་ཨ་ནི་དགེ་སློང་མ་དཔའ་མོ་གི་རྣམ་ཐར་བྱེད་མཁན་མང་པོ་ཅིག་འདི་ཧ་མ་གོ་ནས་ལཀྵྨི་ཀ་ར་འདི་ལེགས་མིན་ཀ་ར་བྲིས་རྒྱུ་འདི་ནོར་ཡིན་པ་ཧ་མ་གོ་ནས་ལེགས་མིན་ཀ་ར་ལེགས་མིན་དཀར་ལྗང་འདྲ་བོ་ཞེ་ཅིག་ལབ་ཀྱི་འདུག་ག་རེ་ཞུ་དགོས་རེད། དཔེར་ན་ང་ཚོ་མི་དེ་ཞིག་མ་སོང་ན་ཆུང་དུས་སྐབས་ཀྱི་མཚན་བརྗོད་རེད་བ། དེ་ནས་ཡང་གྲྭ་པ་ཨ་ནེ་ཚོས་ནས་ཡང་མིང་མ་འདྲ་བ་ཞིག་བཏགས་ཡོང་འདུག་འོ་དེ་ནས་བྱས་ནས་ཆུང་དུས་སྐབས་ཀྱི་ད་དགེ་སློང་མ་དཔའ་མོ་ཡི་མཚན་དེ། སྲས་མོ་ལེགས་མིན་དཀར་ལྗང་། སྲས་མོ་ལེགས་མིན་དཀར་ལྗང་། ད་སྲས་མོ་ཟེར་དུས་ཙམ་པ་ལ་རྒྱལ་ཁང་གི་ནང་དུ་རྒྱལ་པོའི་སྲས་མོར་འཁྲུངས་བཞག་པ་ཞིག་ཆགས་ཡོད་ཙང་། ཨ་ནི་སྲས་མོ་ལེགས་མིན་དཀར་ལྗང་ཟེར་ནས་ཆུང་དུས་སྐབས་ཀྱི་མཚན། In the 11th or 10th century, King Dharmapala and Queen Joma Lhaze ruled the kingdom of Kashmir. The queen gave birth to a son called Indrabodhi. He was a very special child. He was loved by people because of his charismatic character. And when he turned 9, the queen gave birth to a daughter named Lemon Karcham, and she had the personality traits of a Dakini. འོ་དེ་ཕྱིར་འདི་ནང་ལ་ནོར་འཁྲུལ་མང་པོ་ཞེ་ཅིག་ཡོད། མིང་བཟོ་བཅོས་རྒྱག་རྒྱུ་སོགས་འདྲ་བོ་དེ་འདྲ་དང་། དེ་ནས་ཐོད་པ་བཅུ་སྐྱོ་འདྲ་བོ་དེ་འདྲ་དང་། མཚམས་གཅིག་ལ་དགེ་སློང་མ་དཔའ་མོ་བོད་ལ་མ་བཏང་ཟེར་ཤག་ཅིག་གྲོང་པ་གཅིག་གི་འགྲམ་ལ་ནི་རྩམ་པ་སློང་ག་ཕྱིན་པ་རེད་ཟེར་དེ་དེ། ད་རྣམ་པ་ཚོ་ཧ་གོ་མ་སོང་ར། ང་ནི་ད་ལྟ་བར་དུ་རྒྱ་གར་གྱི་ཅིག་ལོ་རྒྱུས་ནང་ལོགས་ལ་ཅིག་རྩམ་པ་སློང་རྒྱུ་རྩམ་པ་སྐོར་ལ་སྐད་ཆ་བཤད་རྒྱུ་འདྲ་བོ་གོ་མ་སོང་ར། ད་འདི་ག་འདྲ་ཡིན་ན། འོ་དེ་ད་ཡ་མཚན་པོ་ཞེ་ཡོད། ད་ཆོས་བྱེད་ཀྱི་མི་སྣ་གཅིག་གི་རྣམ་ཐར་ཡིན་པའི་ཆ་ནས་ད་འགྲིག་འདུག་དཔེ་སྙན་པོ་ཡོད་རེད་ར། ཞེ་ཅིག་ད་སྒྲུང་གི་རྣམ་པ་འདྲ་བོ་ཞིག་ད་བཏོན་ཡོད་རེད་དེ། ཡིན་ནའི་ལོ་རྒྱུས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། རིན་ཐང་དེ་ཞེ་དྲག་གི་ཆུང་དུ་ཕྱིན་པ་རེད། ཁོ་རང་གི་རིན་ཐང་དེ་ག་རུ་ཅིག་བརླག་པ་རེད་ད། དེ་ཡིན་དུས་ག་ལ་དེང་དུས་ཀྱི་ཡིག་ཆ་ལ་དཔེ་དཀའ་རྙོག་ཆེན་པོ་ཞེ་ཅིག་འདུག་ར། ལྷད་མང་པོ་ཞེ་ཅིག་བཅུག་ཤག་ཨ་ནི་ཡིག་ཆ་རྙིང་པ་དེ་ཚོ་ལ་ཆ་བཞག་པ་ཡིན་ན་ད་ལྟ་རྙིང་ཤོས་དེ་འབྱོར་ལྡན་བླ་མ་བསོད་ནམས་བཟང་པོ་ཡིག་ཆ་དེ་ཡིན་པ། དེ་ཡང་ཨ་ནི་དགེ་སློང་མ་དཔལ་མོ་དེ་དུས་རབས་10་པ་དང་11་གི་བར་ལ་བྱོན་པ་རེད་ཟེར་ཅིག་དེང་དུས་ཀྱི་མཁས་པ་མང་ཆེ་བས་དུས་ཚོད་དེ་ལ་ངོས་འཛིན་བྱེད་དགོས་ར། དུས་རབས་10པ་ནས་ག་རེ་ཟེར་དུས་རབས་11ནས་14བར་དུ་ལ་དུས་ཚོད་ག་རེ་ཕྱིན་སོང་བ། དེ་གི་བར་དུ་ལ་ཡ་ཨ་ནི་དགེ་སློང་མ་དཔལ་མོ་གི་ཡིག་ཆ་ལ་ཡིག་ཐོག་ཏུ་བཀོད་མཁན་བྱུང་ཡོད་མེད་གསལ་པོ་ཡོད་མ་རེད། ད་ལྟ་ཇོ་ལྡན་བླ་མ་བསོད་ནམས་བཟང་པོ་གིས་ཁོ་རང་གི་ཡིག་ཐོག་ཏུ་ཕབ་དུས་སྐབས་ལ་ཁོ་རང་གིས་ག་རེ་བྲིས་ཡོད་ལབ་ན། ངེད་ཀྱིས་དགེ་སློང་མ་དཔལ་མོ་གི་རྣམ་ཐར་ཐོར་བུ་ཁ་ཤས་ཅིག་ཏུ་ཕྱོགས་སྒྲིག་བྱས་པ་ཡིན་ཞེས་ཅིག་བཀོད་ཡོད་རེད་བ། དེ་ཡིན་དུས་སྐབས་ལ་རྣམ་ཐར་དེ་ཚོ་ཨ་ནི་ཁ་རྒྱུན་ལ་ཡོད་པའི་སྒྲུང་གི་རྣམ་པ་རེད། ཡིག་ཐོག་ཏུ་ཡོད་པའི་རྣམ་ཐར་རེད་ཧ་གོ་ཡོད་མ་རེད། རེད་བ། དེ་ཡིན་དུས་སྐབས་ལ་ཁུངས་བཙན་པོ་ཞུ་དེ་འདྲ་ཡི་རེད་མ་རེད་ང་ཚོ་གདེང་ཚོད་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡོད་མ་རེད། ག་ཅི་ལབ་ན་དུས་རབས་11ནས་14གི་བར་དུ་དུས་ཚོད་ག་རོ་ཅིག་ཤོར་ཚར་འདུག་དེ་ད་ལྟ་ང་ཚོ་ཡིག་ཆ་གསུམ་བྱས། ཨ་ནི་ཡང་བསྐྱར་ཉེ་དུས་1994ལོ་ལ་དགེ་བཤེས་བློ་བཟང་བསྟན་དར་ལགས་ཀྱིས་ཕྱོགས་སྒྲིག་བྱས་པའི་དགེ་སློང་མ་དཔལ་མོའི་རྣམ་ཐར། 1994གི་ལོ་ལ། བློ་བཟང་བསྟན་དར་དགེ་བཤེས་སྦྱིན་པ་ཡོད་ཕལ་ཆེར། དགེ་བཤེས་བློ་བཟང་བསྟན་དར་ལགས་ཀྱིས་ཨ་ནི་དགེ་སློང་མ་དཔལ་མོ་གི་རྣམ་ཐར་ཅིག་ཡང་ཕྱོགས་སྒྲིག་གནང་འདུག་འདི་དང་ད་གཞན་གྱི་ཡིག་ཆ་དེ་ཚོ་ནང་ལོགས་ལ་དགེ་སློང་མ་དཔལ་མོ་གི་ད་དམིགས་བསལ་གྱི་ཡབ་ཡུམ་གྱི་མཚན་དེ་ཚོ་མ་འདྲ་མ་འདྲ་མ་འདྲ་སླེབས་ཀྱི་རེད། ཁ་ཤས་ཀྱི་ནང་ལོགས་ལ་ཡབ་ཨིནྡྲ་བྷུ་ཏི་རེད་ཟེར་གོ། ཁ་ཤས་ཀྱི་ནང་ལོགས་ལ་ཅོ་ཅོ་དེ་ཨིནྡྲ་བྷུ་ཏི་རེད་ལབ་གོ། དེ་ནས་ཁ་ཤས་ཅིག་གི་ནང་ལོགས་ལ་ཡུམ་གྱི་མཚན་ལ་སྒྱུ་མ་ལྷ་མཛེས་རེད་ཟེར་འགྲོ་འདུག་སྒྱུ་མ་ལྷ་མཛེས་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་གྱི་མཚན་རེད་བ། ཨ་ནི་ཁ་ཤས་ཀྱི་ནང་ལོགས་ལ་ཡིད་འོང་བཟང་མོ་རེད་ཟེར་འགྲོ་འདུག་འདི་དང་། དེ་ནས་གཅིག་གི་ནང་ལོགས་ལ་དགེ་སློང་མ་ལక్ష్ਮི་དགེ་སློང་མ་དཔལ་མོ་གི་བླ་མ་དེ་གི་མཚན་ལ་ཇོ་བོ་དཔལ་རེད། གཅིག་གི་ནང་ལོགས་ལ་སངས་རྒྱས་དཔལ། དེ་མ་འདྲ་ཞུ་ཡོད། དེ་ནས་ཡང་བསྐྱར་དོགས་གཞི་ཆེན་པོ་གཅིག་ག་རེ་སླེབས་ཡོད་ལབ་ན་རེད་བ། ད་ལྟ་གྲུབ་ཐོབ་84གི་ནང་ནས་གྲུབ་ཐོབ་མ་ལཀྵྨི་ཀ་ར་གི་ལཀྵྨི་དཔལ་མོ་རེད་བ། མཚན་གཅིག་པ། དེ་སྒང་ལ་གྲུབ་ཐོབ་མ་ལཀྵྨི་ཀ་ར་གི་མིང་པོ་གི་མིང་ལ་ཡང་ཨིནྡྲ་བྷུ་ཏི་རེད། འཁྲུངས་ས་དེ་ཨོ་རྒྱན་གྱི་ཡུལ་ལ་འཁྲུངས་པ་རེད་ཟེར་གོ། དེ་ནས་མི་མང་པོ་ཞུ་ཅིག་གིས་དེ་གྲུབ་ཐོབ་མ་ལཀྵྨི་ཀ་ར་དང་དགེ་སློང་མ་དཔལ་མོ་མི་གཅིག་རེད་ཟེར་ཡ་འབྱོར་བ། ཡིན་པ་ཡིན་ནའི་དེ་ལ་དཔང་རྟགས་ག་གེ་བྱུང་ཡོད་མ་རེད་ད་ལྟ་བར་དུ། གནས་ཚུལ་འདི་ཏིས་ཞིབ་ཚགས་པོ་ཐོག་ནས་སྐད་ཆ་བཤད་པ་ཡིན་ན་རེད་བ། དང་པོ་སྔོན་ལ་རྒྱལ་པོ་ཨིནྡྲ་བྷུ་ཏི་འདི་ཨོ་རྒྱན་ཡུལ་གྱི་རྒྱལ་པོ་རེད་མ་གཞི། དགེ་སློང་མ་དཔལ་མོ་གི་རྣམ་ཐར་ནང་ལོགས་ལ་མོ་གི་འཁྲུངས་ས་འདི་ཀཱཤྨིར་རེད་ལབ་ཀྱི་ཡོད། ཁ་ཆེ་རེད་ལབ་ཀྱི་ཡོད། དེ་དོ། གུ་རུ་ལཀྵྨི་ཀ་རའི་ལོ་རྒྱུས་ནི་ཡུལ་ཨུ་རྒྱན་གྱི་སམ་བྷོལ་ནཱ་གར་ཞེས་པ་གྲོང་ཁྱེར་སྦོམ་ཚོ་ཕྱེད་དང་གསུམ་གྱི་རྒྱལ་པོ་ཨིནྡྲ་བྷུ་ཏི། ཨུ་རྒྱན་གྱི་ཨུ་རྒྱན་ཡུལ་རེད་ད། རྒྱལ་པོ་ཨིནྡྲ་བྷུ་ཏི་ཁ་ཆེ་ཁྲི་སྟེང་གི་རྒྱལ་པོ་ཁོ་རང་མ་རེད། ཨུ་རྒྱན་གྱི་ཡོངས་གྲགས་བྱས་པ་ཡིན་ན། ད་ལྟ་རྒྱལ་པོ་ཨིནྡྲ་བྷུ་ཏི་དེ་ཨུ་རྒྱན་སི་ཝཊ་ཝེ་ལི་གི་རྒྱལ་པོ་ལ་ངོས་འཛིན་བྱེད་དགོས་རེད། རེད་བ། དེ་ནས་གུ་རུ་ད་ལྟ་གྲུབ་ཐོབ་མ་ལཀྵྨི་ཀ་ར་གི་ལོ་རྒྱུས་ནང་ལོགས་ལ་རབ་ཏུ་བྱུང་བའི་ལོ་རྒྱུས་ཡོད་རེད་ཡོད་མ་རེད། དེ་ནས་མི་མང་ཆེ་དོགས་པ་ག་རེ་སླེབས་ཡོད་ལབ་ན། གལ་སྲིད་གྲུབ་ཐོབ་མ་ལཀྵྨི་ཀ་ར་དང་ཨ་ནི་དགེ་སློང་མ་དཔལ་མོ་གཉིས་དེ་མི་ཁག་ཁག་ཡིན་པ་ཡིན་ན། ཨ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་དེ་ཨ་ནི་དགེ་སློང་མ་དཔལ་མོ་གི་ལོ་རྒྱུས་ནང་ལོགས་ལ་ག་ཅི་ནས་སླེབས་ཡོད་རེད། ཡབ་རེད། ཁ་ཤས་ཀྱི་ཡབ་རེད། ཁ་ཤས་ཀྱི་མིང་པོ་རེད། ལོ་རྒྱུས་དེ་ག་ཅི་ནས་སླེབས་ཡོད་རེད་ཟེར་འབྱོར་བ། དེ་ངས་ཏན་ཏན་གྱི་ག་དྲན་ལབ་ན། དུས་རབས་11ནས་དུས་རབས་14གི་བར་ལ་དུས་ཚོད་མང་པོ་ཞེ་ཅིག་ཤོར་སོང་བ། དུས་རབས་14ནང་ལོགས་ལ་གཞི་ནས་བཀོད་པ་རེད་བ་ཡིག་ཐོག་ལ། དེ་གི་བར་ལ་ཨ་ནི་དགེ་སློང་མ་དཔལ་མོ་གི་འཁྲུངས་ས་འཁྲུངས་ཡུལ་ཡབ་ཡུམ་གྱི་མཚན་དེ་ཚོ་འཐོར་འགྲོ་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་ལོ་རྒྱུས་བཀོད་མཁན་དེ་གི་ངོས་ནས་ད་མ་བདེ་ཡ་འགྲོ་བྱུང་ཡིན་གྱི་རེད། འཁྲུངས་ས་འཁྲུངས་ཡུལ་དང་དེ་འདྲ་མེད་དུས་ག་ལ། ཨ་ནི་ལཀྵྨི་ཀ་ར་དང་དཔལ་མོ་གི་མིང་དེ་གཅིག་པ་ཡིན་པ། ཨ་ནི་མིང་གཅིག་ཡིན་ཤག་བྱས་ནས་ཕར་ཕྱོགས་ནས་ཡབ་ཡུམ་གྱི་མཚན་དང་འཁྲུངས་ས་དེ་ཚུར་ལེན་པ་རེད་དྲན་གྱི་འདུག་ངེད་ཀྱིས། ཕལ་ཆེར་དེ་འདྲ་ཡིན་གྱི་རེད། གཞན་ལཀྵྨི་ཀ་ར་གི་མི་ཚེ་ནང་ལོགས་ལ་རབ་ཏུ་བྱུང་བའི་ལོ་རྒྱུས་ནི་ཡོད་མ་རེད། ཨ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་དེ་སི་ཝཊ་ཝེ་ལི་གི་རྒྱལ་པོ་རེད་བ། ཡོངས་གྲགས་བྱས་ན། དེ་གི་ང་ཚོས་ཀྱི་ད་དགེ་སློང་མ་དཔལ་མོ་དང་གྲུབ་ཐོབ་མ་ལཀྵྨི་ཀ་ར་མཐའ་གཅིག་ཏུ་མི་གཅིག་མ་རེད་ལབ་ཐུབ་མ་རེད། མཐའ་གཅིག་ཏུ་མི་གཅིག་རེད་ལབ་ཐུབ་མ་རེད། ད་ལྟ་བར་དུ་ཐག་གཅོད་བྱུང་ཡོད་མ་རེད། ཐག་གཅོད་བྱུང་མེད་པ་ལ་ཨ་ནི་ཡང་མི་ཁ་ཤས་ཤིག་གིས་མཐའ་གཅིག་ཏུ་མི་གཅིག་རེད། མི་མཐའ་གཅིག་ཏུ་མི་གཅིག་ཡིན་པ་འདྲ་བོ་སྐད་ཆ་བཤད་ཡ་དེ། ཨ་ནི་ད་ལོ་རྒྱུས་ཀྱི་ཆ་ནས་སྐད་ཆ་བཤད་པ་ནི་ཏོག་ཙམ་མ་བདེ་བ་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་གླེང་བརྗོད་ནང་ལ་ག་རེ་བྲིས་ཤག་དགེ་སློང་མ་འདི་ནི་རྒྱ་གར་དུ་བྱུང་བའི་གྲུབ་ཐོབ་84གི་གྲས་ནས་གཅིག་ཡིན་པས། རྒྱས་པར་མཁྱེན་འདོད་སུ་ལ་མཆིས་ཚེ་གྲུབ་ཐོབ་84གི་མཛད་རྣམ་ཀློག་པར་འཚལ་ལབ་འདུག་ཡིན་ཤག་ཤག་དཔེར་ན་ད་ལྟའི་གླེང་བརྗོད་འདི་གི་ནང་ལོགས་ལ་ནི་གྲུབ་ཐོབ་མ་ལཀྵྨི་ཀ་ར་དང་དགེ་སློང་མ་དཔལ་མོ་དེ་ནི་མི་གཅིག་རེད་ཅེས་ཀྱི་ཐག་གཅོད་གནང་འདུག་ཨ། དེ་གི་ད་དགེ་སློང་མ་དཔལ་མོ་གི་རྣམ་ཐར་དེ་ཅིག་ཡིག་ཆ་གི་ཐོག་ནས་རྙོག་འཛིང་མང་པོ་ཡོད་ཨ། དོགས་པ་མ་སེལ་བ་དེ་འདྲ་མང་པོ་ཡོད་དེ་ཡིན་ཅིག་རེད་ཤག་དཔྱད་པ་བྱེད་པ་ཡིན་ན་དཔྱད་པ་བྱེད་ས་གི་གཞི་མང་པོ་ཞིག་འདུག་ཨ་ནི་ཡང་བསྐྱར་སྐད་ཆ་ཅིག་ལབ་ན། ཨ་ནི་དེང་དུས་ཀྱི་མི་ཁ་ཤས་ཅིག་གིས་ཨ་ནི་དགེ་སློང་མ་དཔལ་མོ་དེ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བལ་ཡུལ་དང་མཉམ་དུ་ལ་ཨ་ནི་འབྲེལ་བ་ཡོད་ས་རེད། ཨ་ནི་དེ་འདྲ་གི་བསམ་ཚུལ་སྟོན་མཁན་འདུག་ར། ད་དེ་གཅིག་བྱས་ན་དགེ་སློང་མ་དཔལ་མོ་དངོས་སུ་ཨ་ནི་ཞལ་བཞུགས་པའི་སྐབས་སུ་བལ་ཡུལ་དང་མཉམ་དུ་འབྲེལ་བ་ཡོད་སྲིད་པ་རེད། ཡང་མིན་ན་ཨ་ནི་དགེ་སློང་མ་དཔལ་མོ་གི་སྨྱུང་གནས་དེ་ཨ་ནི་བལ་ཡུལ་ལ་དར་བྱས་ཨ་ནི་ཕྱིས་སུ་དེ་འདྲ་འབྲེལ་བ་ཆགས་ཡིན་སྲིད་པ་རེད། གང་ལྟར་ཨ་ནི་དེ་རིང་སང་མི་གི་བཤད་སྲོལ་ལ་འཕགས་པ་ཤིང་ཀུན་དང་ཡང་ལེ་ཤོད། ཡང་ལེ་ཤོད་གཉིས་ཀྱི་བར་དུ་ལ་དགོན་པ་ཅིག་ཡོད་རེད། ཨ་ནི་ཡུལ་མི་དེ་ཚོ་གིས་དེ་དགེ་སློང་མ་དཔལ་མོ་གི་དགོན་པ་རེད་ཟེར་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ཁ་ཤས་ཅིག་གིས་དེ་དཔེ་དགེ་སློང་མ་དཔལ་མོ་གི་ནང་ཡིན་པ་ནང་མི་དེ་ཚོ་གི་སྔ་མ་ཁང་པ་ཡིན་པ་འདི་འདྲ་ཞིག་བཤད་ཀྱི་འདུག་ར། རྒན་ལགས། རྒན་ལགས་ཐང་གི་དེ་ཁ་པར་ནང་ལ་དགེ་སློང་མ་དཔལ་མོ་སྐོར་ལ་ཅིག་གསུངས་པས། ང་དྲི་བ་བྱེད་ཀྱི་པུ་ར་ཟ་ཚ་ད་སྐུ་ཅི་ད་སྐུ་ཅི་ནི་མ་ཅི་ད། ངའི་གྲོགས་པོ་དེ་ནང་ལོགས་ང་ཆེད་མངགས་ཀྱིས་དེ་བཅར་འདྲི་ཞུ་བ་སླེབས་ད་ནི། པར་ཅིག་ཡོད་རེད་ད་དེ་ལ། སྐུ་པར་དེ་དེ་འདྲ་ཞིག་འདུག་བ། དགེ་སློང་མ་དཔལ་མོ་གི་དགོན་པ་རེད། ད་ལྟ་འདི་བལ་ཡུལ་གྱི་སོ་ཡམ་པོ་ཞུ་གི་རེད་བ། ལའོ། སོ་ཡམ་པོ་གི་སོ་ཡམ་པོ་ནས་ཡག་ལ་ཞིག་འདི་བར་ལ་རི་ཞིག་ཡོད་རེད། རི་འདི་སྒང་ལ་མི་འདི་དགེ་སློང་མ་དཔལ་མོ་གི་ད་ལྟ་དགོན་པ་རེད་གསུང་གི་འདུག་ཁོ་ནས་ག་རེ་གསུང་གི་འདུག་ཟེར་ན་ཕ་གི་ལ་གུ་རུ་མ་ལབ་ཡས་ཅིག་འདུག་རྣལ་འབྱོར་མ་འདྲ་བོ་ད། ནེ་པ་ལ་དེ་འདྲའི་ཡོང་གི་འདུག་ཨོ་རེན་ཇི་ཀ་ལར་དེ་འདྲའི་གི་གོན་རྒྱུ། གི་དུག་ལོག་དེ་འདྲ་ཁོང་ཚོ་གིས་ག་རེ་གསུང་གི་འདུག་ལབ་ན། དེ་ལ་དགེ་སློང་མ་དཔལ་མོ་བཞུགས་ནས་ཨ་ནི་སྨྱུང་གནས་གནང་ནས་རྒྱུན་རིང་པོ་བཞུགས་རེད། དེ་འདྲའི་ལོ་རྒྱུས་ཤིག་འདུག་ད་འདི་དགོན་པ་འདི་དེ་འདྲས་ཅིག་མཇལ་གྱི་འདུག་ར། ད་འདི་དགོན་པ་འདི་ནང་ལོགས་ལ་ག་རེ་རེད་ཟེར་ལབ་ན། སྤྱན་རས་གཟིགས་སྐུ་ཅིག་ཡོད་ས་རེད། སྔོན་མ་ལོ་རྒྱུས་འདི་བཤད་ན། སྤྱན་རས་གཟིགས་སྐུ་འདི་འདུག་ཨེ་འདྲས་ཡོད་འདུག་ག་ལ། ད་དེ་ཁ་ཐུག་ཡོད་འདུག་ག་ལ། ཨ་ནི་ཁོ་རང་མཇལ་བྱས་ཨ་ནི་ཁོ་རང་ལ་གཟུགས་པོ་ལ་མཛེ་ནད་འདྲ་བོ་ཅིག་ཕོག་ཡོད་ས་རེད་བ། དེ་ནས་དཀོན་གཉེར་འདི་གིས་མར་ཕུད་བྱས་ནས་སྒོ་བརྒྱབ་བྱས་འདུག་སེ་གནང་ཤག་འདི་རྗེས་ལ་ཨ་ནི་འདི་དགོན་པ་འདི་ཟེར་ལ་མདུན་འདི་ལ་སྤྱན་རས་གཟིགས་སྐུ་ཡོད་རེད་བ། ཁོ་རང་རྒྱབ་ལོགས་ལ་ཁོ་རང་ཨེ་འདྲས་ཕེབས་བྱས་ཨ་ནི་རྒྱབ་ལ་བཞུགས་ཤག་རྒྱབ་ལ་བཞུགས་ནས་གསོལ་བ་བཏབ་གསོལ་བ་བཏབ། ད་དེ་དུས་ག་ལ་ན་གི་ཡོད་རེད་བ། སྨྱུང་གནས་ལབ་འདུག་སྨྱུང་བ་གནས་པ་ལབ་ན་ནད་པ་ཆགས་ནས་ཨ་ནི་གནས་དེ་ཡོད་རེད་ས་ཆ་ཅིག་དེ་སྨྱུང་གནས་ཀྱི་དོན་དག་དེ་དེ་འདྲ་འདྲ་བོ་ཞིག་རེད་འདུག་བྱས་ཙང་ཁོ་རང་མི་འདི་ཨ་ནི་སྤྱན་རས་གཟིགས་སྐུ་ཡོད་ས་དེ་ལ་གསོལ་བ་བཏབ་གསོལ་བ་བཏབ་གསོལ་བ་བཏབ། སྤྱན་རས་གཟིགས་སྐུ་དེ་འདུག་བཟོས་རྒྱུ་དེ་འདུག་ཆགས་རེད་ཟེར་བ་རེད། དེ་དགོན་པ་དེ་སྐུ་དེ་ཨེ་འདྲས་ཡོད་འདུག་ག་ལ་མི་འདི་ཨ་ནི་ཁོ་རང་རྒྱབ་ལོགས་ལ་བཞུགས་ཡོད་ས་ན་སྐུ་དེ་ཨེ་འདྲས་ཞིག་འགྱུར་འདུག་ཨ་ནི་སྔོན་མ་ཡིན་ན་སྐུ་མདུན་ལ་མཇལ་ཡོད་རྒྱུ་རྒྱབ་ལ་མཇལ་ཡོད་རྒྱུ་ཨེ་འདྲས་གསུང་གི་འདུག་ཨ་ནི་ཁོ་རང་གསོལ་བ་བཏབ་བཏབ་བཏབ་བྱས་ནས་ཁོ་རང་དགོན་པ་རྒྱབ་ལོགས་ལ་ཡོད་ཙང་རྒྱབ་ལོགས་ནས་གསོལ་བ་བཏབ་འདུག་ག་ལ་དགོན་པ་དེ་སྐུ་དེ་འདུག་ཟེར་ནས་འགྱུར་འདུག་དེ་འདྲ་ཅིག་ལོ་རྒྱུས་ཤིག་གསུང་གི་འདུག་ད་དེ་གང་ད་ལྟ་ཁོ་རང་ཚོ་གི་སྨྱུང་གནས་གནང་ས་ཅིག་ཡོད་རེད་བ། གུ་རུ་མ་ཡིན་ན་ཞིག་ལབ་འདུག་ཁོ་རང་ཚོ་གི་ཅ་ལག་འདྲ་བོ་དེ་ཚོ་དེ་འདྲས་བཞག་འདུག་གྱང་ལ་ཡ་ཨེ་འདྲས་བྱས་ནས་བསྒྲིགས་བཞག་འདུག་ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན་ཧ་ཡང་དང་། ཞལ་ལག་མཆོད་ཡས་ཀྱི་ད་དེ་ཅིག་དོང་པན་ཟེར་བ་རེད་བ། ད་ཐ་ལིང་ཟེར་བ་རེད་བ། ད་སྡེར་མ་ལབ་ཡས་འདྲ་བོ་དེ་འདྲས་ད་དེ་འདྲས་རེད་འདུག་ཨ་ནི་འདི་ག་ལ་མི་འདི་ཆས་གཅིག་འདི་ག་རེ་རེད་འདུག་ལབ་ན། ཐུན་རེ་རེ་ལ་མར་བྲོས་ནས་ཡར་ཡོང་དུས་ག་ལ་གུ་རུ་མ་གི་རྐང་པ་བཀྲུས་ས་རེད་ཟེར། ཁོང་ཚོ་གི་རྐང་པ་བཀྲུས། རྒྱ་གར་ལུགས་སྲོལ་དེ་འདི་བྱེད་ཀྱི་འདུག་བ། རྐང་པ་བཀྲུས་ཁྲུས་བརྒྱབ་ལག་པ་བཀྲུས་རྐང་པ་བཀྲུས་ཨེ་འདྲ་བྱས་ནས་ཨ་ནང་ལོགས་ལ་ཐུན་རེ་རེ་ལ་ཨེ་འདྲ་བྱས་གཙང་མ་བྱས་ནས་ད་ག་ལྟར་ཨ་འདི་སྒང་དེ་ཚོ་ཞལ་ལག་མཆོད་ས་དེ་འདྲ་རེད་ཟེར། ཨ་ནི་འདི་འདྲ་འདུག་ད་ཆུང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 ་དེ་འདྲ། ལགས་ལགས་ལགས། ཨ་ནི་ཁོ་རང་ཚོ་སྔོན་མ་ནས་ཨེ་འདྲ་ཡོང་གི་འདུག་བ། ཆུང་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 དེ་འདྲ་རྒྱ་གར་ལུགས་སྲོལ་ནང་ལ་ཨེ་འདྲ་ཆུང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 ་དེ་འདྲ་བླུགས་ས། ད་ལྟ་སྨྱུང་གནས་ཚོགས་ཀྱི་རེད། ད་ད་ལྟ་སྨྱུང་གནས་འདི་ཚོགས་ཡོད་ན་མེད་ན་ཧ་གོ་མི་འདུག་ཁོ་རང་ཚོ་ལུང་པའི་གི་ཁོ་རང་ཚོ་ཅིག་ཡོད་རེད། སྐྱེ་དམན་འདི་ཚོ་རས་འདྲ་བོ་དམར་པོ་འདྲ་བོ་གྱོན་ནས་ཨེ་འདྲས་ཕྱིན་སྒོམ་རྟགས་འདྲ་བོ་བྱས། ཨ་ལས། དེ་ནི་སྒང་དེ་ལ་དམར་པོ་མེ་ཏོག་ཡོད་རྒྱུ་ཨེ་འདྲས་ཅིག་ཡོད་རེད། ཁོ་རང་ཚོ་གི་དུག་ལོག་གོན་ཆས་དེ་ཚོ་དེ་འདྲས་ཞིག་འདུག་ད་གང་ལྟར་དེ་ལ་སྔོན་མ་ནས་གནང་གི་ཡོད་རེད་ཟེར་གྱི་འདུག་ད་འདི་དགོན་པ་འདི་ནང་ལོགས་ལ་གྱང་ཚང་མ་ལ་ཨེ་འདྲས་ཡོད་རེད། ཨ་ནི། སྔོན་མ་ནི་ག་རེ་ཟེར་ན། གུ་རུ་མ། གུ་རུ་མ་རྗེས་ལ་གུ་རུ་མ། གུ་རུ་མ་རྗེས་ལ་གུ་རུ་མ། ཤ་ཚ་བ་རྗེས་ལ་ཚང་མ་མི་འདི་ཁོ་རང་ཚོ་གི་བདག་བཟུང་ཉག་པོ་ཉག་བྱས་འདི་འདྲ་ཞིག་བཞག་བཞག་འདུག་དེ་ངས་འདི་ཚོ་ཐ་ལིང་འདི་ཚོ་ག་རེ་བྱས་ནས་རེད་ཟེར་ལབ་རེད་བ། ཁོ་ཚོ་གི་ག་རེ་ཟེར་གི་ལབ་ན་གུ་རུ་མ་འདི་ཚོ་གི་ཨ་ནི་ཞལ་ལག་མཆོད་ས་རེད། ད་དཔེར་ན་ཡང་བླ་མ་ཡེ་ཤེས། བླ་མ་ཡེ་ཤེས་ཀྱི་ གསུང་ཆོས་ཅིག་གི་སྐབས་ཐོག་ལ་དེ་འདྲ་ཅིག་གསུངས་ཡིན་ས་རེད། དགེ་སློང་མ་དཔལ་མོ་དེ་ཨ་ནི་ཕལ་ཆེར་འཁྲུངས་ས་འཁྲུངས་ཡུལ་དེ་བལ་ཡུལ་ཡང་ཡིན་མི་སྲིད་པ་རེད་མི་འདུག་བལ་ཡུལ་ཡང་ཡིན་སྲིད་ཀྱི་རེད་ལབ་ནས་གསུངས་འདུག་ར། However, I think Bhikshuni Lakshmi might have been Nepalese. In the Kathmandu Valley, just to the south of Kathmandu, on the way to Pharping, there is a high mountain where you find a temple with a red Chenrezig inside. And outside the temple, on the walls of the surrounding buildings, are a lot of empty pots that people have offered. At one side of the temple, there also is a house with a large roof platform in front of it. And it is said that Bhikshuni Lakshmi's family home used to be there, and she lived in that house nearly 1,000 years ago. So this is why I think Bhikshuni Lakshmi might have been བླ་མ་ཡེ་ཤེས་ལགས་ཀྱིས་དེ་འདྲ་ཅིག་གསུངས་གནང་འདུག་བ། དེ་ལ་ཡང་ཅིག་བརྟག་དཔྱད་གནང་ཡ་དཔེ་གལ་ཆེན་པོ་རེད་ཤག་དེ་མ་ཟད་ད་ལྟ་ནེ་ཝ་རི་གི་མི་དེ་ཚོ་ཡང་ད་ལྟ་སྨྱུང་གནས་ཀྱི་དཔེ་ཆ་དེ་འདྲ་རག་གི་ཡོད་ས་ར། ཁོ་རང་ཚོ་གི་སྐད་ནང་སྐད་ཐོག་ལ་ནེ་ཝ་རི་གི་སྐད་ལ། འོ་དེ་སྐད་ནང་ལོགས་ལ་ཁོ་ཚོ་གི་དགེ་སློང་མ་དཔལ་མོ་གི་མིང་དེ་ཅན་དྲི་ཀན་ཏ་དང་ཤྲི་མ་ཏི་བྷིག་ཤུ་ནི། ཤྲི་མ་ཏི་བྷིག་ཤུ་ནི་ཞེས་བྱས་ལབ་ཀྱི་ཡོད་ས་རེད། མིང་དེ་གི་ཐོག་ནས། དེ་འདྲ་དེ་ཁོ་ཚོས། A text entitled Shrimati Bhikshuni Kamaloko Uposatha. སྨྱུང་གནས། ཨུ་པོ་ས་ཐ་ལབ་ན་སྨྱུང་གནས་ར། ཨོ་དེ་བལ་ཡུལ་ལ་ཨ་ནི་ནེ་ཝ་རི་གི་མི་དེ་ཚོ་གི་སྨྱུང་གནས་ཉམས་ལེན་བྱེད་ཀྱི་ཡོད་པ་དང་། ཨ་ནི་དགེ་སློང་མ་དཔལ་མོ་གི་མིང་དེ་ལ་ཁོང་ཚོ་གི་ཤྲི་མ་ཏི་བྷིག་ཤུ་ནི་ཞེས་ཟེར་གྱི་འདུག་ཨ་ནི་ད་ལྟ་དགོན་པ་འདི་ལ་མོ་གི་ཅིག་རྟོགས་པ་ཐོབ་ཡོད་རེད་ཟེར་གྱི་ལོ་རྒྱུས་འདུག་ད་ནང་བཞིན་གྱི་ཁ་ཤས་ཀྱིས་ཨ་ནི་མོ་རང་གི་ཁང་པ་འདི་ནང་འདི་ཕ་གི་དགོན་པ་ཡོད་ས་འདི་རེད་ཤག་ལབ་ནས་ངོས་འཛིན་བྱེད་ཀྱི་འདུག་ར། དེ་གི་ཐོག་ནས་དཔྱད་པ་བྱེད་པ་ཡིན་ན་དཔྱད་པ་བྱེད་སའི་གི་གཞི་མང་པོ་འདུག་ཨ། དེ་གི་དགེ་སློང་མ་དཔལ་མོ་གི་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་སྦྱོར་བ། མོ་རང་གི་འཁྲུངས་ས་འཁྲུངས་ཡུལ། ཕ་མ་གི་མཚན། མཁན་མོ་གནང་ས་གི་གཙུག་ལག་ཁང་གི་མིང་ལ་སོགས་པ་དེ་ཚོ་ལ་དངོས་གནས་དོགས་པ་མང་པོ་ཡོང་གི་འདུག་ར། ད་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནད་འགག་གཙོ་བོ་དེ་ཚོ་ཡོད་རེད་བ། ལོ་རྒྱུས་དངོས་དེ་དེ་ལ་ནི་མི་མཐུན་པ་དེ་འདྲ་མང་པོ་ཡོང་མི་འདུག་ར། ཕལ་ཆེ་བ་ཚང་མ་གཅིག་པ་རེད་ཤག་ཨ་ནི་དངོས་གནས་འདི་གལ་ཆེན་པོ་ཆགས་ཀྱི་ཡོད་ར། དེ་ཡིན་དུས་ག་ལ་ཅིག་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་འདྲ་འཇོན་ཡོད་པ་དེ་དེ་100%ཐམ་པ་ཡིན་གྱི་རེད་དྲན་གྱི་འདུག་ར། འཇོན་ཡོད་ཀྱི་རེད་དྲན་གྱི་འདུག་ར། ལྷག་པར་དུ་ད་ལྟ་དེབ་ཐེར་སྔོན་པོ་དང་ཨ་ནི་ཏཱ་ར་ནཱ་ཐའི་གི་ཆོས་འབྱུང་ལ་སོགས་པའི་ནང་ལོགས་ལ་དགེ་སློང་མ་དཔལ་མོ་གི་མཚན་འདི་གསལ་གྱི་ཡོད་རེད། འདི་གི་ད་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་ཏན་ཏན་ཡིན་གྱི་རེད། ཨ་ནི་ད་ལོ་རྒྱུས་དངོས་དེ་ཏོག་ཙམ་ཞུ་བ་ཡིན་ན། ཨ་ནི་ཅིག་དགེ་སློང་མ་དཔལ་མོ་དེ་ཆང་ས་རྒྱག་ཡས་ཀྱི་ལོ་ཚད་དུས། ཨ་ནི་ང་ཆང་ས་རྒྱག་གི་མེད། ང་མི་ལུས་རིན་པོ་ཆེ་འདི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཆེད་དུ་ངེད་ཀྱིས་ད་ཆོས་ཅིག་བྱེད་ཀྱི་ཡིན་ཟེར་བྱས་སོ་སོ་གི་ད་ནང་ལ་ནང་མི་ལ་བཤད་ཡོང་དུས་ག་ལ་ནི་པཱ་ལགས་དེ་གི་ཡབ་དེ་གི་ཨ་ནི་མོ་རང་ལ་གསེར་དང་གཡུ་དེ་འདྲས་བསྐུར་བྱས། ཨ་ནི་མོ་རང་ཆོས་བྱེད་ག་ཕྱིན་པ་རེད་བ། ཨ་ནི་ཆོས་ཀྱི་ནང་ནས་ཐོན་དུས་ག་ལ་མོ་གི་སོ་སོ་ཆུང་དུས་ཀྱི་རོགས་པ་བུ་མོ་བསམ་འཕེལ་མ་ཞུ་བ་ཅིག་ཡོད་ས་རེད་བ། དེ་མོ་རང་གི་རོགས་པ་ལ་ཁྲིད་ཕྱིན་པ་རེད། ཨ་ནི་ཁོང་ཚོ་མཉམ་དུ་འགྲོ། ཨ་ནི་ས་ཆ་ཐག་རིང་པོ་ཞིག་ལ་ཡ་ཨ་ནི་ཁོང་ཚོ་བླ་མ་རྩ་ཆེན་པོ་ཅིག་བསྟེན་ག་ཕྱིན་པ་རེད། བླ་མ་དེ་འགྲམ་ནས་ལོ་ག་རོ་ཅིག་བཞུགས། དེ་གི་འགྲམ་ནས་མོ་རང་གི་དགེ་སློང་མའི་སྡོམ་པ་ཞུས་རབ་ཏུ་བྱུང་། ཨ་ནི་བླ་མ་དེ་གི་འགྲམ་ནས་མདོ་དང་སྔགས་ཀྱི་གཞུང་དང་གདམས་ངག་མང་པོ་ཅིག་ཞུས་ནས། ཨ་ནི་ག་ལ་གང་འཚམ་ནས་མོ་དཔེ་བླ་མ་དེ་གི་དེ་ལས་ཀྱང་ཨ་ནི་མོ་རང་རྟོགས་པ་ཆེ་ཡ་འགྲོ་ཆགས་ནས། ཨ་ནི་དེ་གི་སྐབས་ལ་བླ་མ་དེ་གི་ད་ཡུལ་དེ་གི་ད་མཁས་དབང་ཆོས་ཀྱི་ཐོག་ལ་མཁས་དབང་ཡོད་བསྡད་པ་དེ་ཚོ་མཉམ་དུ་མོ་རང་རྩོད་པ་རྒྱག་ག་བཏང་ནས། ཨ་ནི་མོ་རང་དེ་ཚོ་མཉམ་དུ་རྩོད་པ་རྩོད་དུས་ག་ལ་མོ་རང་དཔེ་དེ་ཚོ་ནང་ནས་མཁས་ཤོས་འགྲོ་ཅིག་ཐོན་འདུག་ཨ། མོ་རང་གཞན་དག་དེ་ཚོ་ཕམ་བཅུག་ནས་མོ་རང་དཔེ་ཐོབ་འདུག་ཨ། མོ་རང་ག་དུས་ནས་ད་ཐོབ་ཀྱི་ཡོད་ཟེར་ར་རྩོད་པ་རྩོད་ནས། ཨ་ནི་དེ་དུས་ག་ལ་མོ་རང་དཔེ་ད་སྙན་གྲགས་ཆེན་པོ་བྱུང་ཡིན་ཟེར། དགེ་སློང་མ་དཔལ་མོ་བྱས་བྱས་ར། ཡུལ་འདི་གི་གཙུག་ལག་ཁང་ལ་ཡ་ཨ་ནི་མཁན་པོ་ཅིག་གྲོངས་ཡིན་ཟེར་བ། མཁན་པོ་གཙོ་བོ་དེ་གྲོངས། ཨ་ནི་དགེ་འདུན་པ་དེ་ཚོ་ནང་ཁུལ་ལ་གྲོས་བྱས་ནས། ད་ང་ཚོ་དགེ་སློང་མ་དཔལ་མོ་དེ་ཨ་ནི་ང་ཚོ་མཁན་མོ་ལ་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་བྱས། ཨ་ནི་ཁོང་ཚོ་དགེ་སློང་མ་དཔལ་མོ་རང་གི་འགྲམ་ནས་བཅར་ནས། ཨ་ནི་མོ་རང་མཁན་མོ་ལ་ཕེབས་རོགས་གྱིས་ཟེར་བྱས་རེ་བ་ཞུ་བ་ནང་བཞིན། ཨ་ནི་དགེ་སློང་མ་དཔལ་མོ་དེ་གིས་ཡང་ཨ་ནི་ཞལ་བཞེས་གནང་ནས། ཨ་ནི་ལོ་ག་རོ་ཅིག་གཙུག་ལག་ཁང་དེ་གི་མཁན་མོ་གནང་བ་རེད་ལབ་པ་རེད། ཨ་ནི་མོ་རང་མཁན་མོ་གནང་བའི་རིང་ལ་གཙུག་ལག་ཁང་དེ་དཔེ་དར་རྒྱས་ཆེན་པོ་ཆགས། དགེ་འདུན་པ་མང་རུ་ཕྱིན། སྦྱིན་བདག་ཐོན་མཁན་མང་པོ་བྱུང་། དེ་འདྲ་བྱས་ནས་དཔེ་ཡག་པོ་ཆགས་ཡོད་ཟེར་ར། ཨ་ནི་མོ་རང་ནམ་རྒྱུན་ནས་ད་སོ་སོའི་རྩ་བའི་བླ་མ་གི་འགྲམ་ནས་འཕགས་པ་ཐུགས་རྗེ་ཆེན་པོ་གི་མན་ངག་དབང་ལུང་ཞུས་ནས། མོ་རང་གིས་འཕགས་པ་ཐུགས་རྗེ་ཆེན་པོ་གི་ཉམས་ལེན་བྱེད་ཀྱི་ཡོད་ཟེར་ར། ཨ་ནི་ཉི་མ་གཅིག་མོ་རང་མཚམས་ལ་བསྡད་དུས་ག་ལ་ཟླ་བ་བདུན་ཙམ་མོ་རང་ འཕགས་པ་ཐུགས་རྗེ་ཆེན་པོའི་གི་སྒྲུབ་པ་བྱེད་དུས་ག་ལ། ཨ་ནི་མོ་རང་གི་ཞབས་ཀྱི་མཐེ་བོང་ལ་རྨ་ཆུང་ཆུང་ཅིག་ཐོན་ཡིན་ཟེར་བ། ཨ་ནི་རྨ་ཆུང་ཆུང་དེ་ག་ལེ་ག་ལེ་གཟུགས་པོ་གང་ས་ལ་ཁྱབ་ནས་ཨ་ནི་མཛེ་ནད་ཕོག་འདུག་ལུས་ལ་མཛེ་ནད་ཕོག་དཔེ་ཞེ་ན་ཚ་བོ་ཆགས་འདུག་གཟུགས་པོ་ཚང་མ། ཨ་ནི་མོ་རང་དང་པོ་ན་དུས་ག་ལ་ད་བླ་མ་འདི་ལ་ཞུས་འདུག་ང་དེ་འདྲ་དེ་འདྲ་ན་གི་འདུག་ལབ་ནས་ཨ་ནི་བླ་མ་གིས་ཁྱེད་རང་ད་མུ་མཐུད་ནས་ཁྱེད་རང་འཕགས་པ་ཐུགས་རྗེ་ཆེན་པོ་གི་ཉམས་ལེན་བྱེད་དགོས་རེད་ཟེར་ཅིག་བཀའ་གནང་འདུག་ཨ་ནི་མོ་རང་མུ་མཐུད་ནས་མཚམས་ལ་བཞུགས། ཨ་ནི་ཡིན་པ་ཡིན་ནའི་མོ་རང་གི་ན་ཚ་དེ་ད་ཡག་རུ་ཅི་འགྲོ་ཡིན་ས་མ་རེད། རིམ་པས་ཀྱི་སྡུག་ཏུ་སྡུག་ཏུ་ཕྱིན། ཨ་ནི་རོགས་པ་དེ་རོགས་པ་བསམ་འཕེལ་མ་ཡང་དཔེ་ད་སེམས་པ་ནང་ལོགས་ལ་དངངས་སྐྲག་ཞེ་ཅིག་ལངས་ཡིན་ཟེར། ད་ག་རེ་བྱེད་དགོས་ན་ལབ་ན་ཨ་ནི་མོ་ཅིག་དགེ་འདུན་པ་དེ་ཚོ་ཨ་ནི་མཇལ་ཁ་བཅར་དུས་ག་ལ་ནང་ལོགས་ལ་རྩ་བ་ཉིད་ནས་བཏང་གི་ཡོད་ས་མ་རེད། ད་དགེ་འདུན་པ་དེ་ཚོས་ཅིག་དཔེ་དོགས་པ་ཟ་ཡ་ཆོག་ད་ང་ཚོ་མཁན་མོ་དེ་ག་རེ་བྱས་པ་རེད་ཟེར་བྱས་དོགས་པ་ཞེ་ཅིག་ཟ་འདུག་ཨ་ནི་ཁོ་རང་ཚོ་དུས་ཚོད་ག་ལ་གང་འཚམ་ཅིག་བར་དུ་དཔེ་སྦས་ནས་བཞག་པ་རེད་ཟེར་གོ། མཛེ་ནད་དེ་ན་ཡོད་པས་མ་ལབ་ནས། ཨ་ནི་གང་འཚམ་ཅིག་ནས་ཧ་གོ་འདུག་དགེ་འདུན་པ་དེ་ཚོ་གིས་ད་རྣག་ཁྲག་གི་དྲི་མ་ག་ཡ་ལ་སོགས་པ་དཔེ་ཁྱད་མཚར་འདྲ་ཆགས་ཡིན་ཟེར་རོ། ཨ་ནི་ཁོ་ཚོ་ཧ་གོ་དུས་ག་ལ་ཅིག་ལྟ་ཡོང་དུས་ག་ལ་མོ་དཔེ་གཟུགས་པོ་དཔེ་ཞེ་ན་ཚ་བོ་ཆགས་ཡིན་ཟེར་ར། འབྲུམ་ཆུང་གི་དེ་འབུར་ཏོ་འདྲ་བོ་དེ་ཐོན། ཨ་ནི་རྣག་དང་དེ་རྣག་ཁྲག་འཛག་གི་ཡོད་པ་དང་ཨ་ནི་དྲི་མ་ཤུགས་ཆེན་པོ་ཞེ་ཅིག་ཁ་གི་ཡོད། དེ་ནས་གང་འཚམ་ནས་མོ་རང་གི་ལག་པ་གི་སོར་མོ་དེ་ཚོ་དང་ཨ་ནི་ཞབས་ཀྱི་སོར་མོ་དེ་ཚོ་མཛུབ་མོ་དེ་ཚོ་ཡང་ཆད། དཔེ་ཞེ་ན་ཚ་བོ་ཆགས་ཡིན་ཟེར། ཨ་ནི་ད་ལྟ་ལོ་རྒྱུས་ཡོངས་གྲགས་འདྲ་བོ་བྱེད་པ་ཡིན་ན་ཨ་ནི་དགེ་འདུན་པ་དེ་ཚོ་གིས་ད་ནི་དགོན་པ་ཕྱི་ལོགས་ལ་ཕུད་པ་རེད་ཟེར་གོ། དགོན་པ་ཕྱི་ལོགས་ལ་ཕུད་དུས་ག་ལ་ད་ཁོ་ཚོ་དཀའ་ལས་ཞེ་ཅིག་མྱངས་པ་རེད། མོ་རང་དཔེ་ད་དགོན་པ་རྒྱག་མ་ཐུབ། ཁ་ལག་ཟ་མ་ཐུབ། དཔེ་མྱངས་འདུག་ཨ་ནི་གཟུགས་པོ་དེ་ཚོ་དཔེ་ཟུག་གཟེར་ལངས་དེ་འདྲ་བྱས་ནས། དགེ་སློང་མ་དཔལ་མོ་ཡོད་རོགས་ཡ། ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དཔེ་ཆེན་པོ་རེད་འདུག་མོ་རང་། སྒྲུབ་ཐབས་ཁོ་རང་ད་མོ་རང་གི་གཟུགས་པོ་ལ་ད་མཛེ་ནད་ཟེར་ན་ད་མཛེ་ནད་ཡམས་དེ་འདྲ་ཅིག་བཞེས་རེད་ལབ་ཡ་ཅོ། དེབ་ནང་ལ། དེ་བཞེས་ནས་ག་རེ་ཟེར་ན་ནི་གཟུགས་པོ་གང་ས་ཁྲག་རྣག་འདྲ་འབུར་ཏོག་ཏོག་དེ་འདྲ་ཡིན་ས་རེད་ད། ཨ་ནི་ཁོ་རང་འདྲ་སྤྱན་རས་གཟིགས་ལ་དད་པ་ཆེན་པོ་དང་ཨ་ནི་སྨྱུང་གནས་བཏང་དེ་འདྲ་བྱེད་དུས་ག་ལ། ཨ་ནི་ཁོ་རང་གཟུགས་པོ་སྐྱོ་ཡིན་ས་མགོའི་ཁོ་རང་ཨེ་འདྲ་འགྲོ་ཅིག་རིལ་བ་འདྲ། རིལ་ནས་ག་ཞིག་ལབ་ན་གཟུགས་པོ་ག་ཞིག་དེ་ཁྲག་དང་རྣག་དང་འདྲ་བ་དེ་དང་འདྲ་སྦྱར་དོ། དེ་སུ་སྦྱར་རྒྱུ་དེ་ག་ཅི་རེད། ཨ་ནི་རྗེས་ལ་མི་དེ་སྤྱན་རས་གཟིགས་ཀྱི་སྐུ་འདྲ་བོ་དེ་འདྲའི་འཁྲུངས་ཡས་འདྲ་བོ་དེ་འདྲ་དང་དེ་འདྲ་བྱུང་རེད་ཟེར་ཡས་ཅོ། རྣམ་ཐར་གཅིག་ནང་ལ་ཨེ་འདྲ་ཡོད་ད། ཐུགས་རྗེ་གནང་རྒན་ལགས། གངས་དཀར་མེ་ཏོག་གི་ཆེ་ནལ་ལ་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་མོ་རང་དང་པོ་དགོན་པ་དེ་གི་འཁྲིས་ལ་ཁང་པ་ཆུང་ཆུང་ཞིག་ནང་ལ་བསྡད་ཀྱི་ཡོད་ས་ར། དེ་དུས་ག་ལ་དགེ་འདུན་པ་དེ་ཚོ་མོ་རང་གི་འགྲམ་ལ་སླེབས་ནས་དོ་པོ་ཞེ་ཅིག་བཏང་ཡིན་ས་རེད། མོ་ལ་ད་སྐད་ཆ་ཚིག་རྩུབ་པོ་དེ་འདྲ་ལབ་དེ་འདྲ་བྱས་ནས་ཁོ་ཚོ་གིས་ད་དགོན་པ་ལ་བཞག་པ་ཡིན་ན་ཨ་ནི་ཅིག་དགོན་པ་གི་ཞབས་འདྲེན་འགྲོ་གི་རེད་བསམ་ནས་མོ་ཕུད་བཞག་འདུག་ཨ་ནི་དངོས་གནས་བྱས་ན་ད་ཁོང་ཚོ་བླ་སློབ་ཀྱི་འབྲེལ་བ་ཡོད་ར། དགེ་སློང་མ་དཔལ་མོ་འགྲམ་ནས་ཆོས་ཞུས་ཡོད་རེད་ད། ཞེ་ཅིག་རྩ་ཆེན་པོ་བརྩི་དགོས་རེད་བ། ཡིན་ནའི་དེ་མ་བྱས་པ་བྱས་པས་དགེ་སློང་མ་དཔལ་མོ་ལ་ཁ་བཏང་ད་ཁྱོད་ཅིག་པས་སྐྱེ་བ་དམན་པ་འདྲ་བོ་ད་ཅིག་འདྲ་མི་འདྲ་ལབ་ཡིན་ཟེར་བ་མོ་ལ། མོ་དཔེ་དཀའ་ལས་འཕྲད་ཡིན་ཟེར་ར། ཁོང་ཚོ་གི་ཟས་ཁ་ལག་ལྷག་མ་དེ་འདྲ་ཕ་གི་ལ་གཡུག་དེ་འདྲ་བྱས་ནས་མོ་ལ་དཔེ་བརྙས་བཅོས་བཏང་འདུག་ཨ་ནི་བར་དུ་ཅིག་ནས་ད་ལྟ་དགེ་སློང་མ་དཔལ་མོ་དང་མོ་རང་གི་ཕྱག་རོགས་བསམ་འཕེལ་མ་གཉིས་ཁོ་རང་ཚོ་དཔེ་ལུང་པ་ཐག་རིང་པོ་ཅིག་ལ་འགྲོ་གི་རེད། ཨ་ནི་མོ་རང་རི་ཁྲོད་དེ་ལ་མོ་རང་གཅིག་པུ་བཞུགས་ནས་མོ་རང་གི་ཕྱག་རོགས་བསམ་འཕེལ་མ་དེ་ཕ་ཡུལ་ལ་ལོག་ནས་བཏང་གི་འདུག་ཁྱེད་རང་ད་ཕ་ཡུལ་ལ་ལོག་རྒྱུགས། ང་རང་ད་གཅིག་པུ་ང་རང་ཉམས་ལེན་བྱེད་ཀྱི་ཡིན་ལབ་ནས་བསམ་འཕེལ་མ་དེ་ལོག་བཏང་གི་རེད། ཨ་ནི་མོ་རང་ཉམས་ལེན་བྱས་བྱས་བྱས་ད་ལོ་12་ཀྱི་རིང་ལ་མོ་རང་གིས་ཉམས་ལེན་བྱས་པ་རེད་ཟེར་གོ། འཕགས་པ་ཐུགས་རྗེ་ཆེན་པོ་གིས་འཕགས་པ་སྤྱན་རས་གཟིགས་ཀྱི་ཉམས་ལེན་ཤུགས་ཆེན་པོ་ཞེ་ཅིག་བྱས་ནས། ཨ་ནི་བར་དུ་ལ་ཡང་མོ་རང་དཔེ་སེམས་ཤུགས་ཆག་དུས་ག་ལ་ཡང་རྨི་ལམ་ནང་ལོགས་ལ་ཅིག་ལྷ་དང་དེ་འདྲའི་གི་སྤྲུལ་པ་དེ་འདྲ་སླེབས་བྱས། ཨ་ནི་མོ་རང་ལ་སེམས་འགུལ་སེམས་ཤུགས་སྤར། ད་ཁྱོད་རང་ཨེ་འདྲ་མ་བྱེད། ཁྱོད་རང་མུ་མཐུད་ནས་ཉམས་ལེན་བྱེད་ཤོག་ཨ་ནི་རིམ་པས་དྲག་གི་རེད་ལབ་ནས་ཡ། མོ་རང་གིས་ཐེངས་མ་གསུམ་རེ་ཅིག་ཨ་ནི་མོ་རང་རྨི་ལམ་ནང་ལོགས་ལ་དེ་འདྲ་སྣང་བ་ཡོང་གི་འདུག་ར། ལྷ་ཡི་སྤྲུལ་པ་དེ་འདྲ་འདྲ་མི་འདྲ་ཡོང་ནས་ཁྱོད་རང་མུ་མཐུད་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་འདྲ། ཨ་ནི་མཐའ་མ་དེ་ལ་མོ་རང་ཅིག་རྨི་ལམ་གཅིག་གི་ནང་ལོགས་ལ་མོ་རང་ལ་ཅིག་ལྷ་ཅིག་གི་སྤྲུལ་པ་ཡོང་ནས་ཨ་ནི་ཁྱེད་རང་འཕགས་པ་ཐུགས་རྗེ་ཆེན་པོའི་གི་དགོན་པ་ཡོད་ས་ཅིག་ལ་འགྲོ་དགོས་རེད། ཕ་གི་ལ་ཁྱེད་རང་ཨ་ནི་སྒོམ་ཉམས་ལེན་བྱས་ན་ཁྱེད་རང་གི་བསམ་དོན་དེ་མགྱོགས་པོ་འགྲུབ་ཀྱི་རེད་ལབ་ནས་ཡ་མོ་རང་ལ་རྨི་ལམ་ནང་ལོགས་ལ་ཨེ་འདྲ་ལུང་བསྟན་ཅིག་བྱུང་གི་འདུག་ར། ཨ་ནི་མོ་ས་ཆ་དེ་ལ་ཕྱིན། ཨ་ནི་དེ་འདྲ་གོང་དུ་ཞུ་བ་ནང་བཞིན་དུ་ཨ་ནི་དགོན་པ་ནང་ལོགས་ལ་འགྲོ་དུས་ག་ལ་ཨ་ནི་དཀོན་གཉེར་དེ་གི་ད་དཔེ་ སྐྱེ་བ་དམན་པ་ཁྱེད་རང་དཔེ་དགོན་པ་འདི་ནང་ལོགས་ཡོང་བྱས་ག་བྱེད་ཀྱི་ཡོད། ཁྱེད་རང་འདི་འདྲ་བོ་འདི་འདྲ་སླེབས་སོང་ན་ཨ་ནི་ང་དཔེ་དགོན་པ་འདི་ལྷ་ཁང་འདི་ནང་ལོགས་ལ་གྲིབ་ཕོག་ས་རེད་ལབ་ནས་མོ་ནང་ལོགས་བཏང་གི་མི་འདུག་ར། ཨ་ནི་མོ་རང་ད་གལ་ཡོད་མ་རེད་བསམ་ནས་ད་སྙིང་རྗེ་སེམས་ཅན་དེ་ཚོ་གི་མ་རིག་པའི་གི་ཅིག་སྒྲིབ་པ་ལ་བརྟེན་ནས་ཨ་ནི་དེ་འདྲ་གི་བསམ་བློ་བཏང་སྟངས་འདི་འདྲ་འདྲ་ཅིག་རེད་འདུག་ལབ་ནས་མོ་རང་དཔེ་བཟོད་པ་སྒོམ་ནས་ཨ་ནི་དགོན་པ་དེའི་རྒྱབ་ལོགས་ལ་ཕེབས་བྱས་ཨ་ནི་རྒྱབ་ལོགས་ལ་བཞུགས་བྱས་མོ་རང་གི་ཡུན་རིང་པོ་བཞུགས་བྱས་ཉམས་ལེན་བྱས་འདུག་བཞུགས་བྱས་མོ་རང་གི་ཉེ་གནས་དང་སྨྱུང་གནས་བཟུང་བྱས་ཕ་གི་ལ་བཞུགས་ནས་ཨ་ཉི་མ་གཅིག་མོ་ལ་སྤྱན་རས་གཟིགས་ཀྱི་མངོན་སུམ་དུ་ཨ་ནི་སྤྱན་རས་གཟིགས་ཀྱི་ཞལ་མཇལ་འདུག་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་རྣམ་པ་ལ་ཨ་ནི་མཇལ་འདུག་ཨ་དེ་དུས་ག་ལ་མོ་གིས་ད་སྤྱན་རས་གཟིགས་ལ་ཞུ་བ་རེད། ངས་ཁྱེད་རང་ཨ་འདི་ལོ་འདི་ག་ཙམ་མང་པོ་ངས་ཁྱེད་རང་བསྒྲུབས་པ་ཡིན། ཡིན་པ་ཡིན་ནའི་ཁྱེད་རང་གིས་རྩ་བ་ཉིད་ནས་ང་ལ་མཇལ་ཁ་གནང་མ་སོང་། འཕགས་པ་སྤྱན་རས་གཟིགས་ཁྱེད་རང་ང་ལ་ཨ་ནི་ཐུགས་རྗེ་ཆུང་སོང་། ང་ལ་ཐུགས་རྗེ་ངེད་ཀྱི་ཆེད་དུ་ཁྱེད་རང་ཨ་ནི་ཁྱེད་རང་གི་ཐུགས་ལ་ཡང་ནི་ཐུགས་རྗེ་སྙིང་རྗེ་མི་འདུག་རྡོག་རྡོག་འགྲོ་གསུངས་འདུག་ཞུས་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ལན་ལ་ག་རེ་གསུངས་པར་བྱེད་དུས། དེ་འདྲས་མ་རེད། ཁྱེད་རང་དང་པོ་ནས་ཁྱེད་རང་ལུས་ལ་མཛེ་ནད་ཕོག་དུས་ནས་ང་ཁྱོད་རང་མཉམ་དུ་ཡོད། ཡིན་པ་ཡིན་ནའི་ཁྱེད་རང་གིས་ད་ཚེ་སྔོན་གྱི་སྒྲིབ་པ་ལ་བརྟེན་ནས་ཁྱེད་རང་གིས་ང་མཇལ་ཐུབ་ཡོད་མ་རེད་ཟེར་བྱས་ནས་སྤྱན་རས་གཟིགས་ཀྱི་ན་བཟའ་བསྟན་གནང་འདུག་སྤྱན་རས་གཟིགས་ཀྱི་ན་བཟའ་ལ་ཨ་ནི་དགེ་སློང་མ་དཔལ་མོ་ལོ་12་རིང་གི་ད་གཟུགས་པོ་ནས་བྱུང་བའི་རྣག་ཁྲག་དེ་ཚོ་ཚང་མ་སྤྱན་རས་གཟིགས་ཀྱི་ན་བཟའ་ལ་འགོས་འདུག་ཨ་ནི་མོ་གིས་དེ་མཇལ་དུས་ག་ལ་དཔེ་དད་པ་ཤུགས་ཆེན་པོ་སྐྱེས་ནས་ཨ་ནི་གསོལ་བ་སྨོན་ལམ་བཏབ་དེ་འདྲ་བྱས། ཨ་ནི་མོ་ད་དྲག་ཕྱིན་པ་རེད་ལབ་དགོས་རེད། མཛེ་ནད་ལུས་ཀྱི་ན་ཚ་དེ་ཚང་མ་དྲག་ནས་ཨ་ནི་མོ་དཔེ་སྔར་ལས་ཀྱང་ལང་ཚོ་དར་བ་གཞོན་ཤ་རྒྱས་པ་དེ་འདྲ་ཅིག་དཔེ་ཡིད་དབང་འཕྲོག་པ་ཅིག་ཆགས་པ་རེད་ཟེར་དགོས་རེད། གཟུགས་པོ་དེ་ཚོ་དཔེ་ཡར་གསོས་ནས། འོ་དེ་འདྲ་རེད་སྒྲུང་། ཨ་ནི་དེ་དུས་ནས་ད་སྨྱུང་གནས་དང་ཉེ་གནས་སྨྱུང་གནས་ཀྱི་ཆོ་ག་དེ་ཨ་ནི་སྤྱན་རས་གཟིགས་རང་གིས་ཨ་ནི་དགེ་སློང་མ་དཔལ་མོ་ལ་གསུངས་བྱས་མོ་རང་གིས་ཡིག་ཐོག་ཏུ་བཀོད། ཨ་ནི་ཕྱིས་སུ་མི་མང་པོ་ཞེ་ཅིག་ལ་མོ་རང་གིས་སྲོལ་འདི་གནང་བྱས་ཨ་ནི་སྨྱུང་གནས་ཀྱི་སྲོལ་འདི་དེ་དུས་ནས་བྱུང་བ་རེད་ཟེར་དགོས། ཨ་ནི་དགེ་སློང་མ་དཔལ་མོ་ལྟ་བུའི་གི་གྲུབ་ཐོབ་སྐྱེས་བུ་དམ་པ་ཅིག་གི་ཨ་ནི་ཀུན་སློང་བྱང་ཆུབ་སེམས་ཀྱི་ཀུན་སློང་ལ་བརྟེན་ནས། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཨ་ནི་སྨྱུང་གནས་ཀྱི་ཉམས་ལེན་འདི་ལ་བརྟེན་ནས་ཅིག་མི་དེ་ཚོ་གི་སྡིག་སྒྲིབ་སྦྱོང་ཡས་ཀྱི་ཐབས་ཤེས་ཕུལ་དུ་བྱུང་བ་ལ་བརྟེན་ནས་ད་ལྟ་ཡང་འགྲོ་དོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་རེད་བ། ཨ་ནི་དེ་མིན་པའི་གི་ད་རུང་འཕགས་པ་ཐུགས་རྗེ་ཆེན་པོའི་གི་ཆོས་སྐོར་དམར་ཁྲིད་ལབ་ཅིག་ཡོད་ཟེར་བ། འདི་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཀྱི་ཅིག་བརྒྱུད་པ། དེ་ཡང་ཨ་ནི་དགེ་སློང་མ་དཔལ་མོ་ནས་བྱས་ནས་འགོ་ཚུགས་པ་རེད་ཟེར་གོ། ཨ་ནི་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་འཕགས་པ་ཐུགས་རྗེ་ཆེན་པོའི་གི་དམར་ཁྲིད་ཀྱི་ཆོས་སྐོར་དེ་དགེ་སློང་མ་དཔལ་མོ་གིས་དཔལ་གྱི་བཟང་པོ་ཤྲཱི་བྷ་དྲ་ལ་གནང་འདུག་ཤྲཱི་བྷ་དྲ་གིས་རིན་ཆེན་བཟང་པོ་ལ་གནང་བ་རེད་ཟེར་གོ། དེ་ཡིན་དུས་ག་ལ་རིན་ཆེན་བཟང་པོ་བྱོན་པའི་དུས་རབས་དེ་འདི་ཡིན་པ། དུས་རབས་10་པ། དུས་རབས་10་པ་དང་11་གི་བར་དུ་ལ་ར། དེ་ཡིན་དུས་ག་ལ་ད་དགེ་སློང་མ་དཔལ་མོ་གིས་ཤྲཱི་བྷ་དྲ་ལ་གནང་ར། ཤྲཱི་བྷ་དྲ་དང་དེ་རིན་ཆེན་བཟང་པོ་གཉིས་དུས་མཉམ་རེད་ཟེར་གོ། དེ་ཡིན་དུས་ག་ལ་ད་དགེ་སློང་མ་དཔལ་མོ་དུས་རབས་10་པ་དང་11་གི་བར་དུ་ལ་བྱོན་པ་རེད་ཟེར་རྒྱུ་མཚན་འོ་དེ་རེད་ད། འོ་དེ་འདྲ་བྱས་ར་བ། ནས་ལོ་རྒྱུས་ཁ་ཤས་ཅིག་ནང་ལོགས་ལ་ཡང་བསྐྱར་ཚན་པ་ཅིག་ཚན་པ་ཐོལ་པ་ཅིག་སླེབས་འདུག་ར། དགེ་སློང་མ་དཔལ་མོ་གི་རྫུ་འཕྲུལ་བསྟན་པའི་སྐོར་ཞེས་བྱས་ཚན་པ་ཐོལ་པ་ཅིག་སླེབས་འདུག་དེའི་ནང་ལོགས་ལ་ཨ་ནི་དགེ་སློང་མ་དཔལ་མོ་དེ་མཛེ་ནད་དྲག་པའི་རྗེས་ལ། ཨ་ནི་ཡར་ངོ་ཚེས་10་དང་25་ལ་ཟིལ་པ་ཚལ་གྱི་དུར་ཁྲོད་ལ་སོགས་པ་ལ་ཕེབས་ནས་ཨ་ནི་རྣལ་འབྱོར་པ་ཕོ་མོ་དང་ཨ་ནི་དཔའ་བོ་མཁའ་འགྲོ་དང་མཉམ་དུ་ལ་ཨ་ནི་རྣལ་འབྱོར་མ་གི་ཚོགས་བཏང་ནས་དེ་དུས་ག་ལ་ཡོ་བྱད་ཚོགས་ཤ་དང་ཆང་དེ་འདྲ་ཕུལ་བ་རེད་བ། ཚོགས་སྐབས་ལ། ཨ་ནི་དེ་མོ་གིས་ཡར་ཕུལ། ཨ་ནི་ཤ་དང་ཆང་དེ་ཚོ་བདུད་རྩི་གི་རྣམ་པ་ལ་ཡར་མཆོད་ཡོད་ཟེར་ར། ཨ་ནི་མི་མང་གིས་ཧ་གོ་ནས་ད་དཔེ་དགེ་སློང་མ་དཔལ་མོ་དེ་མཛེ་ནད་ད་དྲག་ཤག་ཡིན་པ་ཡིན་ནའི་ད་རུང་ཡང་ཨ་ནི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཀྱི་སྡོམ་པ་དེ་ཚོ་ཡག་པོ་བྱས་སྲུང་གི་མི་འདུག་ལབ་ནས་ཨ་ནི་སྐད་ཆ་ཅིག་བྱུང་ཡིན་ཟེར་བ། ཨ་ནི་དེ་དུས་ག་ལ་དགེ་སློང་མ་དཔལ་མོ་གིས་སོ་སོ་གི་དབུ་དེ་ཨ་ནི་གྲི་གུག་གིས་བཅད་ནས། ཨ་ནི་གལ་སྲིད་ངེད་ཀྱིས་ཨ་ནི་ཚུལ་ཁྲིམས་འཆལ་བའི་གི་ལས་ཀ་བྱས་ཡོད་པ་ཡིན་ན་ངའི་དབུ་དེ་ངའི་མཇིང་པ་ལ་མ་སྦྱར་བ་ཤོག་ལབ། གལ་སྲིད་ཚུལ་ཁྲིམས་འཆལ་མེད་པ་ཡིན་ན་ངའི་དབུ་དེ་རང་འཇགས་ཨ་ནི་སྦྱར་བ་ཤོག་ལབ་ར། ཨ་ནི་དགེ་སློང་མ་དཔལ་མོ་ཁོང་དཔེ་རྒྱུད་ལ་རྟོགས་པ་མཐོན་པོ་སོན་བསྡད་མཁན་གྱི་སྐྱེས་བུ་དམ་པ་ཅིག་ཡིན་དུས་ག་ལ་ད་ཚུལ་ཁྲིམས་འཆལ་བའི་ལས་ཀ་ལ་འགྲོ་ཡོད་མ་རེད། ཨ་ནི་དབུ་དེ་རང་འཇགས་མཇིང་པ་ལ་སྦྱར་བ་རེད་ཟེར་གོ། དེ་དུས་ག་ལ་དཔེ་མི་ཚང་མ་ཡ་མཚན་སྐྱེས། ཨ་ནི་ཅིག་དགེ་སློང་མ་དཔལ་མོ་ལ་ཆོས་འབྲེལ་ཞུས་དེ་འདྲ་བྱས་ཀྱི་ལོ་རྒྱུས་བརྗོད། ཡང་ཁ་ཤས་ཅིག་གིས་ད་ལྟ་འདི་གི་ནང་ལོགས་ལ་ཚོགས་འཁོར་བཏང་དུས་ག་ལ་ཡོ་བྱད་ཤ་ཆང་མཆོད་པ་ལ་བརྟེན་ནས་ནི་མི་དེ་ཚོས་ཁ་བཏང་བ་རེད་ཟེར་བརྗོད་ར། ཡང་ལོ་རྒྱུས་གཞན་དག་ཅིག་ནང་ལོགས་ལ་ཨ་ནི་དགེ་སློང་མ་དཔལ་མོ་དེ་ད་རྣལ་འབྱོར་པ་འདྲ་བོ་ཅིག་མཉམ་དུ་ལ་ཨ་ནི་མཐོང་ཡིན་ཟེར་བ། མི་དེ་ཚོ་གིས་ཨ་ནི་དེ་ལ་ཡང་ཁ་བཏང་བ་རེད་ཟེར་བརྗོད་ར། ཨ་ནི་མོ་གིས་གྲི་གུག་གིས་སོ་སོ་གི་དབུ་དེ་བཅད་ནས། ཨ་ནི་རྗེས་ལ་ཨ་ནི་གལ་སྲིད་ངས་ཚུལ་ཁྲིམས་འཆལ་བའི་ལས་ཀ་བྱས་ཡོད་ན་ངའི་དབུ་དེ་མ་སྦྱར་བ་ཤོག་ཟེར་བྱས། གསོལ་བ་སྨོན་ལམ་བཏབ་དུས་སྐབས་ལ་ཨ་ནི་དབུ་དེ་ཏག་ཏག་སྦྱར་བ་རེད། འོ་དེ་ཨ་ནི་ལོ་རྒྱུས་དེ་འདྲའི་མི་འདྲ་ཁག་གཉིས་སླེབས་ཀྱི་འདུག་ད་ད་ལྟ་ཚན་པ་གཉིས་པ་དེ་ཡང་གྲུབ་ཐོབ་84ནང་ལོགས་ནས་བཞི་བུ་མོ་ཡིན་པ། བཞིའི་ནང་ལོགས་ནས་གཉིས་དེ་དབུ་བཅད་རྒྱུ་གི་ད་ལྟ་རྣལ་འབྱོར་མ་དེ་འདྲ་ཡོད་རེད། ལཀྵྨི་ཀ་ར་པི་པི་གི་ད་ལྟ་རུ་ལྷ་མོ་དབུ་བཅད་མ་ཟེར་བྱས་རྣལ་འབྱོར་མ་གཉིས་ཡོད་རེད་བ། དེ་ཚོ་གི་ལོ་རྒྱུས་དང་དཔེ་འདྲ་བོ་ཆགས་ཀྱི་འདུག་ད་ལོ་རྒྱུས་དེ་གཞན་དག་ད་ལྟ་གྲུབ་ཐོབ་84གི་ལོ་རྒྱུས་ནང་ནས་ད་ཚུར་ག་ཞུ་རེད། འགྲེལ་རྒྱུ་ཡིན་དང་མིན་ག་འདྲ་རེད་ཟེར་བྱས་ཡང་ང་ཚོ་ཧ་གོ་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། ཡང་འདི་ང་ཚོ་ག་ཞུ་རེད། ཡང་བསམ་བློ་བཏང་ཡས་ཀྱི་གཞི་གཅིག་ཆགས་ཀྱི་འདུག་ཨ་ནི་གཞན་དག་རྣམ་པ་ཚོ་ལ་གཏམ་བཟང་ག་རེ་བཤད་ལབ་ན། ད་ལྟ་ང་དགེ་སློང་མ་དཔལ་མོ་གི་རྣམ་ཐར་དེ་འདྲའི་དྲ་ཐོག་ནས་འཚོལ་དུས་ག་ལ་ང་ལ་ཡང་བསྐྱར་ཨ་ནི་བུད་མེད་ནང་པའི་བུད་མེད་ཉམས་ལེན་པ་རྣལ་འབྱོར་མ་གཉིས་ཀྱི་ལོ་རྒྱུས་རག་སོང་། ངས་འདི་སྔོན་ལ་གོ་མ་མྱོང་གི་གཅིག་དེ་དད་ལོག་གླིང་ས་ཆོས་སྐྱིད་ཀྱི་སྐོར་ལ་རེད་ཤག་ཨ་ནི་གཅིག་དེ་ཕལ་ཆེར་དོལ་པོ་ནས་ཡིན་པའི་ཨ་ནི་བུ་མོ་ཉམས་ལེན་པ་ཨོ་རྒྱན་ཆོས་སྐྱིད་ཀྱི་ལོ་རྒྱུས་རག་སོང་། དྲ་ཐོག་རང་ནས་PDFརག་སོང་། ཨ་ནི་འདི་དཔེ་ཡག་པོ་བྱུང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་རེ་བ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ལོ་གཞུག་མའི་གི་ལོ་ཐོ་ནང་ལོགས་ལ་ང་མུ་མཐུད་ནས་ཨ་ནི་བུ་མོ་མཛད་རྗེས་ཅན་བུ་མོ་སྙན་གྲགས་ཅན་གྱི་རི་མོ་བྲིས་ནས་ཡང་བསྐྱར་ཨ་ནི་ལོ་ཐོ་གཅིག་བཏོན་ཡ་གི་འཆར་གཞི་ཡོད། ཨ་ནི་ད་ལོ་ནང་བཞིན་ད་བུ་མོ་དེ་ཚོ་གི་རྣམ་ཐར་དེ་ཚོ་ལོ་དྲ་ཐོག་ནས་ཨ་ནི་བརྙན་ཐུང་བཟོས་དེ་འདྲ་བྱེད་ཡ་གི་དམིགས་ཡུལ་ཡོད། དེ་གི་རྣམ་པ་ཚོ་གི་ཨ་ནི་གཅིག་ཡོངས་གྲགས་མ་ཡིན་པའི་བུ་མོ་དེ་འདྲ་གི་བུ་མོ་ཉམས་ལེན་པ་དེ་འདྲ་གི་སྒྲུང་དང་། ཨ་ནི་ད་ལོ་རྒྱུས་དེ་འདྲ་མཁྱེན་མཁན་ཡོད་པ་ཡིན་ན་སྐུ་མཁྱེན་སྐུ་མཁྱེན་ང་ལ་འབྲེལ་བ་གནང་ནས་ཨ་ནི་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། འོ་དེ་འདྲ་ཡིན། རྣམ་པ་ཚོ་ནི་ཐུགས་རྗེ་གནང་། ད་ད་ལན་གྱི་སྐད་ཆ་དེ་ཡག་པོ་བྱུང་ཡོད་མེད་ཧ་གོ་མ་སོང་། ད་ཅིག་དོགས་སློང་དང་ཨ་ནི་ལོ་རྒྱུས་ཚང་མ་དཔེ་མཉམ་དུ་འདྲེས་ནས་ཨ་ནི་སྐད་ཆ་བཤད་དགོས་ཁེལ་སོང་ཨ། ཨ་ནི་དེ་སྔོན་ལ་ངེད་ཀྱི་སྐྱེ་དགུ་བདག་མོ་དང་ལཀྵྨི་ཀ་ར་དང་མ་ཎི་བྷ་དྲ་ལ་སོགས་པའི་གི་སྐོར་ལ་སྐད་ཆ་བཤད་དུས་ག་ལ་མི་མང་པོ་ཅིག་གིས་ང་ལ་འབྲེལ་བ་བྱས་ནས་ང་ལ་PDFབཏང་རོགས་གྱིས་ཞེས་ཀྱི་འབྲེལ་བ་བྱེད་མཁན་གང་ལ་གང་འཚམ་བྱུང་སོང་། ཨ་ནི་མང་ཆེ་བ་ལ་ངས་བཏང་ཡིན་རོ། ད་བར་དུ་ལ་ཡང་ཉི་མ་མང་པོ་ལོན་པའི་གི་རྗེས་ལ་ཡང་ང་ལ་མི་གཅིག་གཉིས་ཅིག་འབྲེལ་བ་བྱས་སོང་རོ། ང་ལ་འདི་PDFབཏང་རོགས་གྱིས་ལབ་ནས་ང་དེ་དུས་ག་ལ་ངས་ཕལ་ཆེར་མི་གཅིག་གཉིས་ལ་ང་བཏང་ཡ་བྱུང་ཡོད་མ་རེད། ནི་གལ་སྲིད་བཏང་ཡ་བྱུང་མེད་ན་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ལྟ་འགོ་ནས་ང་ལ་འབྲེལ་བ་གནང་ན་འགྲིག་གི་རེད། ངེད་ཀྱིས་ཕུལ་གྱི་ཡིན། ད་ལྟ་འདི་དང་མཉམ་དུ་ད་ལྟ་དགེ་སློང་མ་དཔལ་མོ་གི་ཨ་ནི་དགེ་སློང་མ་དཔལ་མོ་གི་ལོ་རྒྱུས་དང་འབྲེལ་བའི་ང་ལ་PDFཁ་ཤས་ཅིག་ཡོད། དྲ་ཚིགས་websiteཁ་ཤས་ཅིག་ཡོད། རྣམ་པ་ཚོ་ཨ་ནི་ཀློག་འདོད་ཡོད་པ་ཡིན་ན་ང་ལ་འབྲེལ་བ་གནང་ན་འགྲིག་གི་རེད། འོ་དེ་འདྲ་ཅིག་ཡིན། ཨ་ནི་ང་ཚོ་ལེ་ཚན་གཞུག་མ་དེ་འབྲི་གུང་ཨ་ཕྱི་ཆོས་ཀྱི་སྒྲོལ་མ་སྐོར་ལ་ཡིན། རྣམ་པ་ཚོ། ཊ་ཊ་ལབ་ད། ཊ་ཊ། Flying kiss. སྙིང་རྗེ་མོ། ཨ་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་གནང་། ལེ་ཚན་གཞུག་མའི་ནང་ལ་བསྐྱར་དུ་མཇལ་ཡོང་།